བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་8་དང་། ཕྱི་ལོ་2016་ལོའི་ཟླ་བ་4་པའི་ཚེས་པ་14་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀེ་ར་ལ་ལྷ་ཁང་མེ་སྐྱོན་ལ་ཐུགས་གསོ་དང་ཞལ་འདེབས་གསོལ་སྩལ་མཛད་པའི་སྐོར་དང་། བོད་ཀྱི་འབྲོག་པའི་གཞོན་སྐྱེས་སློབ་གྲྭ་ཐོན་མཁན་ཚོར་གཞུང་གི་ལས་ཀའི་གོ་སྐབས་མེད་པར་འཚོ་བའི་ཐོག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པའི་སྐོར་དང་། ད་ག་ནང་བཞིན་འཕྲོད་བསྟེན་གོ་རྟོགས་ཀྱི་ལས་རིམ་དང་འབྲེལ་གཅིན་སྙི་ན་ཚའི་སྐོར་ལ་བཅར་འདྲིའི་ལས་རིམ་བཅས་ཞུ་རྒྱུ་ཡིན་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀེ་ར་ལ་ལྷ་ཁང་མེ་སྐྱོན་འོག་རྐྱེན་འདས་སུ་ཕྱིན་པ་རྣམས་ལ་ཐུགས་གསོ་དང་སྦྲགས་ངལ་སེལ་རོགས་སྐྱོབ་ཆེད་ཧིན་སྒོར་འབུམ་10་ཞལ་འདེབས་མཛད་འདུག། ཉེ་ལམ་གཟའ་ཉི་མའི་ཉིན་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ཀོ་ལམ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ལོ་ངོ་500་སོང་བའི་པུ་ཏིང་ག་ལྷ་མོ་ཁང་དུ་ལོ་འཁོར་ཤོག་སྦག་སྤར་བའི་དུས་སྟོན་སྐབས་མེ་སྐྱོན་ཚབས་ཆེ་བྱུང་ནས་ཕལ་ཆེ་བ་མཇལ་ཁ་བཅར་མཁན་སོགས་མི་མང་པོ་ཞིག་གི་ཚེ་སྲོག་ཤོར་བ་དང་། མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་ཕོག་པའི་གནས་ཚུལ་བྱུང་ཡོད་པ་རེད། ༸གོང་ས་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བ་བརྒྱུད། མེ་སྐྱོན་གོད་ཆག་འདིའི་འོག་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་ཤུལ་ལུས་ནང་མི་སྤུན་མཆེད་དང་། མེ་སྐྱོན་ཕོག་མཁན་ཡོངས་ལ་གདུང་སེམས་མཉམ་སྐྱེད་མཛད་ཡོད་པ་རེད། ད་བར་ཤེས་རྟོགས་བྱུང་བ་ལྟར་ན། དོན་རྐྱེན་འདིའི་འོག་ཁྱོན་མི་གྲངས་113་འདས་གྲོངས་ཕྱིན་པ་དང་། མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་ཕོག་ནས་སྨན་བཅོས་འགྲོ་མུས་ཡིན་པ་དང་། ཁག་ཅིག་གི་ཕུང་པོ་ད་ལྟ་ཡང་ངོ་རྟགས་མ་ཆོད་པར་ལྷག་པ་དང་། དེ་མིན་མི་ཁག་ཅིག་ད་བར་རྙེད་སོན་མ་བྱུང་བ་བཅས་ཡ་ང་བའི་གནས་སྟངས་འོག་ལྷག་ཡོད་པ་རེད། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་རྨ་ཆུ་རྫོང་ཁོངས་ཀྱི་འབྲོག་པའི་གཞོན་སྐྱེས་སློབ་མཐར་ཕྱིན་པ་རྣམས་ལ་རྒྱ་ནག་གཞུང་ནས་ལས་ཀའི་གོ་སྐབས་མེད་པ་བཟོ་བཞིན་པར་བརྟེན། འཚོ་བའི་ཐོག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་རེད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་སྤེལ་གསལ་ལ། ཟླ་བ་འདིའི་ཚེས་པ་8་ཉིན་རྨ་ཆུ་རྫོང་ཁོངས་ཀྱི་སློབ་གྲྭ་ཆེ་འབྲིང་ནས་མཐར་ཕྱིན་པའི་སློབ་ཕྲུག་ཁག་ཅིག་གིས་རྫོང་སྲིད་གཞུང་མདུན་ཞི་བའི་འདུ་འཛོམས་གནང་སྟེ་གཞུང་ལ་ངོ་རྒོལ་ཞུ་འབོད་བྱས་འདུག། ཡིན་ན་ཡང་ས་གནས་སྲིད་གཞུང་ནས་ཉེན་རྟོག་དམག་མི་བཏང་སྟེ་སློབ་མ་ཚོ་འཇུ་བཟུང་བཙན་ཁྲིད་ཀྱིས་བཀག་ཉར་ཁང་དུ་གཅར་རྡུང་བཏང་བས་མ་ཚད། འབྲེལ་ཡོད་ནང་མི་ཚོ་ལ་ཡང་གནས་ཚུལ་དེ་ཕྱིར་བསྒྲགས་བྱས་ཚེ་ལོ་3་ནས་4་བར་གྱི་བཙོན་འཇུག་ཁྲིམས་ཆད་གཏོང་རྒྱུ་ཡིན་པའི་འཇིགས་སྐུལ་ཡང་བྱས་ཡོད་པ་རེད་འདུག། ས་གནས་སྲིད་གཞུང་གི་ལས་བྱེད་པས་ཁུལ་དེའི་བོད་རིགས་སློབ་མཐར་སོན་མཁན་ཚོ་ཤེས་ཚད་འདང་ངེས་མེད་ཚུལ་ཁ་གཡར་ཏེ། ལས་གནས་ནས་ཕྱིར་འབུད་དང་ས་ཆ་གཞན་ནས་ཡོང་བའི་མི་ཁག་ཅིག་ལ་ལྟ་སྒོ་དང་ཐབས་ཇུས་ངན་པའི་བརྒྱུད་ནས་ལས་གནས་སྤྲད་པ་དང་། དེ་བཞིན་ཡིག་རྒྱུགས་སྐབས་སུ་མི་སྣ་བརྗེ་རེས་བྱས་ཏེ་ལས་གནས་ལ་ཞུགས་པ་བཅས་ལ་བརྟེན་ནས། ས་གནས་ཀྱི་སློབ་མ་ཚོའི་ལས་ཀའི་གོ་སྐབས་འཕྲོག་བཞིན་ཡོད་པ་རེད་འདུག། འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་སྤྱིར་བོད་མི་རྣམས་ཞི་བའི་འདུ་འཛོམས་ཀྱི་ངོ་རྒོལ་ག་འདྲ་ཞིག་སྤེལ་ཀྱང་། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་གཡོགས་ཏེ་བོད་མིར་དྲག་གནོན་དང་འཇུ་བཟུང་བཙོན་འཇུག་བྱེད་བཞིན་ཡོད་སྟབས། ད་ལན་ཞི་བའི་འདུ་འཛོམས་བྱེད་མཁན་སློབ་མ་ཚོའི་འཕྲེད་དར་སྟེང་ལ་ཆབ་སྲིད་ལ་རྒྱབ་འགལ་བྱས་མེད་ཅེས་བཀོད་ཡོད་པ་དེས། ཁོང་ཚོས་འདུ་འཛོམས་འདི་ཆབ་སྲིད་དང་འབྲེལ་བ་མེད་པར། ས་གནས་ཡུལ་མིའི་ལས་ཀའི་དཀའ་ངལ་དང་འབྲེལ་གཞུང་ཕྱོགས་ཀྱི་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ཐད་ངོ་རྒོལ་ཞུ་འབོད་ཅིག་ཡིན་པ་གསལ་སྟོན་བྱས་པ་དང་། དེ་སྔ་ཡིན་ན་འབྲོག་པའི་བུ་ཕྲུག་སློབ་མཐར་སོན་པ་རྣམས་གཞུང་གི་ལས་ཀ་མ་རག་ཀྱང་། སོ་སོའི་ས་གནས་སུ་ཕྱུགས་སྐྱོང་འབྲོག་ལས་ཀྱི་འཚོ་བ་སྐྱེལ་ཐུབ་ཀྱི་ཡོད་ཀྱང་། ད་ཆ་འབྲོག་པའི་འཚོ་གནས་རྩ་གཏོར་བཏང་ཟིན་སྟབས། སྲིད་གཞུང་གི་ལས་སྒོ་རང་ལ་བརྟེན་དགོས་ཀྱི་ཡོད་པས། ད་ལན་སློབ་ཕྲུག་གི་ངོ་རྒོལ་དེ་འབྲོག་པའི་འཚོ་གནས་རྩ་གཏོར་དང་འབྲེལ་བ་ཡོད་པ་གསུངས་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཕྱི་ཟླ་4་པ་འདི་ནད་གཞི་སྔོན་འགོག་དང་འཕྲོད་བསྟེན་གོ་རྟོགས་ཀྱི་ཟླ་བ་ཞེས་སྲུང་བརྩི་ཞུ་དགོས་པའི་འབོད་སྐུལ་དང་སྦྲགས་ནས། ཁྱབ་ཁོངས་སྨན་ཁང་དང་སློབ་གྲྭ། དགོན་སྡེ་གྲྭ་ཚང་། ས་གནས་འགོ་འཛིན་ལས་ཁུངས་བཅས་སུ་རྒྱ་གར་དང་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བའི་ཁྲོད་དུ། ནད་རིགས་འདྲ་མིན་ཐོག་ལ་སློབ་གསོ་དང་སྔོན་འགོག་གི་ཐབས་ལམ་སློབ་ཁྲིད་གནང་དགོས་པའི་གསལ་བསྒྲགས་སྤེལ་ཡོད་པ་རེད། ནད་གཞི་སྔོན་འགོག་དང་འཕྲོད་བསྟེན་གོ་རྟོགས་ཀྱི་ཟླ་བ་སྲུང་བརྩི་དང་འབྲེལ། འདི་ནས་བོད་པའི་སྤྱི་ཚོགས་ནང་གི་ཉེན་ཚབས་ཆེ་བའི་ནད་རིགས་ཁག་གི་ཐོག་ལ་གོ་རྟོགས་སྤེལ་ཐབས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་ལྟར་ན། ང་ཚོའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཉེན་ཚབས་དང་བློ་འཚབ་ཆེ་བའི་གྲས་སུ། གློ་ནད་ཊི་བི་དང་མཆིན་པའི་གཉན་ཚད་ཧེ་པ་ཊའི་ཊིས་བི། མཆིན་པའི་འབྲས་ནད་དང་ཕོ་བའི་འབྲས་ནད། བུ་སྣོད་འབྲས་ནད། དེ་བཞིན་གཅིན་སྙི་ན་ཚ་དང་གཉན་ནད་རེག་དུག་བཅས་ཀྱི་ནད་གཞི་དེ་ཚོ་རེད་འདུག། གཅིན་སྙི་ན་ཚ་འདི་དེང་སྐབས་སྤྱི་ཚོགས་འཕྲོད་བསྟེན་གྱི་དཀའ་ངལ་ཆེན་པོ་ཞིག་ཆགས་ཡོད། ན་ཚ་དེ་ཉེན་ཚབས་ཆེན་པོ་ཞིག་ཡིན་པ་ཙམ་མ་ཟད། འདི་ཡིས་ན་ཚ་གཞན་མང་པོ་ཞིག་ཀྱང་བསླང་གི་ཡོད། ན་ཚ་འདི་གཙོ་བོ་གཟུགས་པོའི་ནང་མངར་རྫས་ཚད་གཞི་མཐོ་བའི་རྐྱེན་གྱིས་ཆགས་ཀྱི་ཡོད། དེ་ཡང་མངར་མོ་ཟས་དྲགས་ནས་མ་ཡིན་པར། ང་ཚོའི་གཟུགས་པོའི་ནང་གི་གཤེར་མའམ་པེན་ཀྲི་ཡཱས་ཞེས་པའི་དབང་པོ་དེའི་ནུས་པ་ཉམས་པ་ལས་ཡོང་གི་ཡོད། དབང་པོ་འདིས་གཟུགས་པོའི་ནང་གི་མངར་རྫས་གུ་ལུ་ཀོས་ཞེས་པ་དེ་བཏང་སྙོམས་བཟོ་རྒྱུའི་ལས་ཀ་བྱེད་ཀྱི་ཡོད། མི་ཁག་ཅིག་ལ་ན་ཚ་འདི་ཕ་མེས་ནས་བརྒྱུད་དེ་ཡོང་གི་ཡོད། དེ་ལ་Type 1 Diabetes་ཟེར་གྱི་ཡོད། ཡང་Type 2 Diabetes་ཞེས་པ་ནི། ཉིན་རེའི་འཚོ་བའི་བྱ་གཞག་ནང་འཕྲོད་བསྟེན་ལ་གནོད་པའི་ཟས་བཅུད་བསྟེན་པ་དང་། གཟུགས་པོར་ལུས་རྩལ་མེད་པའི་རྐྱེན་གྱིས་ཡོང་གི་ཡོད། གཅིན་སྙི་ན་ཚ་འདིས་ང་ཚོའི་གཟུགས་པོའི་དབང་པོ་མང་པོ་ཞིག་ལ་གནོད་སྐྱོན་བཟོ་གི་ཡོད་ལ། དུས་ཐོག་བརྟག་དཔྱད་མ་བྱུང་བར་ལྷོད་གཡེང་ཕྱིན་ན་དེ་བས་ཉེན་ཚབས་ཆེ་བ་ཆགས་སྲིད་པ་རེད། དེ་སྔ་ཡིན་ན་གཅིན་སྙི་ན་ཚ་འདི་འབྱོར་ལྡན་སྤྱི་ཚོགས་ཀྱི་ན་ཚ་ཞིག་བརྩི་གི་ཡོད་ཀྱང་། དེང་སྐབས་མི་མང་དབུལ་པོ་ཚོའི་ནང་དུ་ཡང་ན་ཚ་འདི་ན་མཁན་ཇེ་མང་དུ་འགྲོ་བཞིན་པ་རེད། དེ་ནི་གཙོ་བོ་ན་ཚ་འདིའི་སྐོར་ལ་གོ་རྟོགས་ཆུང་བ་དང་། ཟས་བཅུད་དང་གཟུགས་པོར་ལུས་སྦྱོང་ཏག་ཏག་ཞིག་མེད་པའི་རྐྱེན་གྱིས་ཡིན། སྤྱི་ཚོགས་འཕྲོད་བསྟེན་ཐོག་ལ་མཁས་པ་ཚོས་འདི་ཡི་འཕར་ཚད་ལ་སེམས་འཚབ་ཧ་ཅང་ཆེན་པོ་གནང་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་འགན་འཛིན་སྨན་པ་བློ་བཟང་ཚེ་རིང་ལགས་སུ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིན་སྙི་ན་ཚའི་གི་གནས་བབ་དེ་ག་འདྲ་འདྲ་ཞིག་ཆགས་བསྡད་ཡོད་མེད་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྨན་པ་བློ་བཟང་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ངེད་ཀྱི་དྲི་བ་ཐོག་མ་དེ་འདི་ཡིན། ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་གོང་དུ་ཞུས་པ་ནང་བཞིན་གྱི་གཅིན་སྙི་ན་ཚའི་གི་གནས་བབ་དེ་ད་ལྟ་ག་འདྲ་འདྲ་ཞིག་ཆགས་བསྡད་ཡོད་རེད། འཛམ་གླིང་ཚང་མ་ལ་དམིགས་བསལ་ད་ལྟ་ད་རྒྱ་གར་འདྲ་བོ་དང་ང་ཚོ་ཨིན་ཇི་ནང་Developing Countries་ལབ་རེད་བ། དེ་རྒྱ་གར་འདྲ་བོ་དང་དེ་ཚོ་ལ་ནི་Diabetes་གི་ནད་གཞི་གི་འབོར་དེ་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཕྱིར་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཅིག་ལྟ་བ་ཡིན་ན་སྔོན་མ་ད་ལྟ་ད་ཉམས་ཞིབ་ནང་ནས་ག་ལབ་དགོས་རེད་ད། 94 98ལ་ང་ཚོ་འཕྲོད་བསྟེན་གྱི་གྲངས་ཐོའི་ནང་ལ་འཁོད་བསྡད་ཡོད་རེད། ང་ཚོ་བོད་པ་འདི་Demographic Transition་དང་Epidemiologic Transition་འགྲོ་གི་འདུག་དེ་ག་ལབ་དགོས་རེད་ཟེར་ན། ལོ་ཆུང་ཆུང་ནས་གྲོངས་ཡ་དེ་ཉུང་ཕྱིན། ལོ་ཡར་ཡར་འགྲོ་དུས་ནི་ད་ག་རང་ཚོ་མི་ཚེ་རིང་འགྲོ་གི་རེད། དེའི་སྒང་ལ་ན་ཚ་དེ་འགྱུར་བ་ཐེབས་ཀྱི་རེད། སྔོན་མ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། འགོས་ནད་ཡིན་པའི་ན་ཚ་བྱེད་ར། ཁོ་གི་ན་ཚ་གི་གྲོངས་བྱས། ད་ད་ལྟ་འགོས་ནད་ཡིན་པའི་ན་ཚ་མང་པོ་ཅིག་ལ་སྨན་བཅོས་ཡོད་རེད་བ། སྨན་བཅོས་ཡོད་པའི་རྐྱེན་གྱིས་ཁོ་དྲག་བྱས་ད་ན་ཚ་chronic་ན་ཚ་དེ་ཚོ་ང་ཚོ་སྨན་བཅོས་གཙང་མ་དྲག་ཡ་མེད་པའི་ན་ཚ་རིགས་མང་པོ་ཅིག་ཡོད་རེད་བ། ད་ད་ལྟ་Diabetes་དེ་འདི་ནང་གཅིག་སླེབས་བསྡད་ཀྱི་ཡོད་རེད། འདི་ནི་མང་རུ་མང་རུ་འགྲོ་གི་རེད། སྤྱི་ཡོངས་ཐོག་ནས་གཅིན་སྙི་ན་ཚ་དེ་ཅིག་ད་གྲངས་ཀ་དེ་མཐོ་རུ་མཐོ་རུ་འགྲོ་བྱས། ཅིག་ལྷག་པར་དུ་ལོ་ན་རྒན་པ་ནང་ལོགས་ལ་ཅིག་གྲངས་ཀ་མཐོ་བོ་ཆགས་ཡ་དེ་རྒྱུ་རྐྱེན་གཙོ་བོ་ག་རེ་འདྲ་ཞིག་ཐུག་བསྡད་ཡོད་རེད། འགོས་ནད་ཡིན་པའི་ན་ཚ་དེ་གི་རྐྱེན་གྱིས་ལོ་ཆུང་དུས་ལ་མ་གྲོངས་པའི་རྐྱེན་གྱིས་མི་ཚེ་དེ་རིང་རུ་འགྲོ་བའི་རྐྱེན་གྱིས་ད་ལྟ་གཅིན་སྙི་ན་ཚ་འདྲ་བོ་དེ་ལོ་40ཆ་ལ་ཡོང་གི་རེད། མང་པོ་ཅིག་Type 2 Diabetes་ལ་དེ་ཡིན་པའི་ཆ་ནས་རང་བཞིན་གྱིས་གྲངས་ཀ་དེ་འཕར་འགྲོ་གི་རེད། གཉིས་པ་དེ་ད་ང་ཚོ་བོད་ལ་ཆ་བཞག་པ་ཡིན་ན། ལུས་རྩལ་དེ་ཚོ་རང་བཞིན་གྱིས་ལས་ཀའི་ཐོག་ནས་རག་གི་འདུག་སྔོན་མ་ཡིན་ན་ད་ར་ལུག་ད་གོམ་པ་རྒྱབ་བྱས་བསྡད་དགོས་རེད་བ། ད་རྒྱ་གར་ལ་ཡོང་དུས་ཙམ་པ་ལ་དེ་གོམས་གཤིས་དེ་ལས་ཀའི་ཐོག་ནས་ཡིན་ན་རེད། བདེ་ཐང་གི་ཐོག་ནས་རེད། ཁོ་འགྱུར་བ་ཞེ་པོ་ཐེབས་ཀྱི་འདུག་ག་རེ་ཟེར་ན་ལས་ཀ་ཡིན་ན་ང་ཚོ་ལས་ཁུངས་ནང་ལ་བསྡད་གོམ་པ་རྒྱག་ཤེས་ར་ཡར་མོ་ཊའི་ནང་འགྲོ་བསྡད་དགོས་རེད། ཡར་མར་འགྲོ་དུས་ཙམ་པ་ལ་ནི་བྷ་སི་དང་དེ་འདྲའི་ནང་ལ་འགྲོ་བསྡད་དུས་ནི་ང་ཚོ་ལ་ལུས་རྩལ་དེ་ཞེ་དྲག་རག་གི་མ་རེད། དེའི་རྐྱེན་གྱིས་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་གཅིན་སྙི་ན་ཚ་འདི་ལ་ཅིག་ད་དབྱེ་བ་དང་མ་སོང་ན་ད་ག་འདྲ་འདྲ་ཅིག་ཡོད་རེད། ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ན་ཚ་འདི་ད་འདུག་སེ་རེད། སྤྱིར་བཏང་ང་ཚོ་ན་ཚ་འདི་སོ་སོའི་གཟུགས་པོའི་ནང་ལ་གཅིན་སྙི་དེ་ཡིན་གཅིག་མིན་གཅིག་དགོས་ཡོད་རེད། གཅིན་སྙི་དེ་ཡིན་པའི་རྐྱེན་གྱིས་ནི་ང་ཚོ་དཔེར་ན་ཀླད་པ་དང་ཁྲག་འདྲ་བོ་དེ་ལ་དམིགས་བསལ་glucose་ལབ་དེ་བེད་སྤྱོད་བྱེད་དགོས་རེད། ཁོ་ལས་ཀ་བྱེད་ཡ་ལ། དེ་བྱེད་དུས་ད་ཁོ་གཟུགས་པོ་དེ་གཅིན་སྙི་ག་ནས་ཡོང་གི་རེད་ཟེར་ན་ཟས་ནས་ཡོང་གི་རེད་ལ། ཟས་ནས་ཡོང་པའི་རྐྱེན་གྱིས་ནི་ཡིན་ན་གཟུགས་པོའི་གི་ཁྲག་གི་ནང་ལ་ཆགས་ཚད་དེ་སྙོམས་པོ་བཞག་ཡ་གི་ལས་ཀ་བྱེད་མཁན་གྱི་མཐུན་རྐྱེན་བྱེད་ར་དེ་ང་ཚོའི་དབང་པོ་ཅིག་ལ་ཡོད་ད། གྲོད་ཁོག་ནང་ལ་ཆ་བཞག་པ་ན་ང་ཚོའི་གྲོད་ཁོག་གི་རྒྱབ་ལོགས་ལ་དབང་པོ་pancreas་ལབ་ཕལ་ཆེར་བོད་པའི་ནང་ལ་གཤལ་མ་ལབ་ཡོད་ད། གཤལ་མ། དེའི་ནང་ནས་ནི་insulin་ལབ་མཁན་གྱི་དངོས་པོ་ཅིག་མར་ཐོན་གྱི་ཡོད་རེད། དངོས་པོ་insulin་དེ་ཡོད་པའི་རྐྱེན་གྱིས་ནི་ང་ཚོའི་གི་ཁྲག་གི་ནང་ལ་གཅིན་སྙི་གི་ལོངས་སྤྱོད་བྱེད་ར་ཁོ་ཆེན་པོ་ཆགས་དུས་རང་སོ་insulin་གི་མར་ཉུང་བཏང་བྱས་སྙོམས་པོ་བྱེད་དགོས་རེད། སྙོམས་པོ་བཞག་དེ་དཔེ་གལ་ཆེན་པོ་རེད། ཞེ་པོ་ཉུང་དྲགས་ན་དཀའ་ངལ་ཡོད་རེད། diabetes་ལབ་ཡ་དེ་མཐོ་དྲགས་པའི་རྐྱེན་གྱིས་ནི་ང་ཚོ་diabetes་གི་སྐད་ཆ་བཤད་པ་རེད། འདི་དབྱེ་བ་ཕལ་ཆེར་ད་འདུག་སེ་ད་དུས་ལས་སླ་བརྩིས་པ་ཡིན་ན་དབྱེ་བ་གསུམ་བྱས་བཞག་འདུག Type 1 diabetes་དེ་མང་ཆེ་ལོ་ཆུང་དུས་སྒང་ཡོད་རེད། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་མང་པོ་ཡོད་པ་ཞིག་བསྟན་གྱི་མི་འདུག་རྒྱུ་མཚན་ག་རེ་ཟེར་ན་ཁོ་insulin་ཡོད་པ་གཞིར་བཟུང་ལ་insulin་འདི་གིས་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་མ་རེད། Type 2 diabetes་དེ་མང་ཆེ་ནི་ལོ་40ནས་མར་ཡོང་དུས་ནི་གཞི་ནས་ཡོང་ཡ་འགོ་ཚུགས་རེད། སྤྱིར་བཏང་བཤད་པ་ཡིན་ན། ཁོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་གཤལ་མ་གི་insulin་བཟོ་ཡ་བྱེད་ར། ཁོ་བཟོ་ཡ་དེ་ ཡག་པོ་བྱས་ཉུང་དྲགས་པའི་རྐྱེན་གྱིས་ཨ་ནི་ཁོ་ཁྲག་གི་གཅིན་སྙི་ན་ཚའི་ཆགས་ཚད་ཅིག་ཡོད་རེད་བ། ཁོ་ནི་མར་སྙོམས་པོ་མ་བཟོས་པའི་རྐྱེན་གྱིས་ག་ལེ་ག་ལེ་ཡར་འཕར་འགྲོ་གི་རེད། གསུམ་པ་དེ་ནི་ཁ་ཤས་ཡང་བུད་མེད་དེ་ཚོ་ཁོག་པའི་ནང་ལ་སྤུ་གུ་ཆགས་ཀྱི་འདུག་བ། སྤུ་གུ་ཆགས་དུས་ཡང་དམིགས་བསལ་གྱི་འདིའི་སྐབས་ལ་ནི་ཡང་གཅིན་སྙི་ན་ཚ་དེ་འཕར་སྲིད། དེ་ལ་ང་ཚོས་ནི་pregnancy induced diabetes ལབ། ཁོ་ཡང་སྤུ་གུ་དེ་སྐྱེས་ཚར་བའི་རྗེས་ལ་མང་ཆེ་རང་བཞིན་ནས་ཌའི་བི་ཊིས་མེད་པ་ཆགས་སྲིད་ལ། ད་དེ་དབྱེ་བ་གསུམ་འདྲ་ཅིག་འདྲ་འདྲ་ཅིག་རེད། ཨ་ནི་ན་ཚ་འདི་ལ་ཅིག་ནད་རྟགས་གཙོ་བོ་ག་རེ་འདྲ་ཞིག་ཐོན་གྱི་ཡོད་མེད་དང་། ཨ་ནི་ཅིག་སྨན་བཅོས་ག་འདྲ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། ད་དང་པོ་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོའི་མི་མང་གི་སྤྱི་ཚོགས་ནང་ལ་དཔེར་ན་ཁྲག་ཤེད་ཡིན་ན་རེད། གཅིན་སྙི་ན་ཚ་ཌའི་བི་ཊིས་ཡིན་པ་ན་རེད། མང་པོ་ཅིག་ལ་ནད་རྟགས་ཡོད་མ་རེད། ཐོག་མར་ཡོད་དུས། དེ་སོང་ཙང་སྤྱི་ཚོགས་ནང་ལ་མང་པོ་ཅིག་གིས་ཌའི་བི་ཊིས་ཡོད་མེད་དེ་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད། ཁྲག་ཤེད་ད་ག་རང་རེད། ཨ་ནི་འདི་བྱེད་དུས་སོ་སོ་ལོ་40ཡར་ཐལ་བའི་དེ་ཨ་ནི་ལོ་རེ་རེ་ཚེ་མ་ལོ་གཉིས་ཚོ་ལ་གཅིན་སྙི་ན་ཚ་འདུག་མི་འདུག་བལྟ་དགོས་ཡ་རེད། དེ་གལ་ཆེན་པོ་ཆགས་ཆགས་དེ་ང་རའི་བསམ་ཚུལ་ཡིན་ར་ལ། ད་དེ་གཅིན་སྙི་ན་ཚ་དེ་ཁྲག་གི་ནང་ལ་ཡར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 ་འཕར་ཡོང་དུས་ནི་ཅིག་ག་རེ་ཆགས་ཀྱི་རེད་ཟེར་ན། ང་ཚོ་ཡིན་ན་ང་ཚྭ་མང་པོ་ཞེ་པོ་ཟོས་ན་ཁ་སྐོམ་གི་ད། དེ་ནང་ད་ནི་ཆུ་མང་པོ་ཞེ་པོ་བཏུང་ན་གཅིན་པ་མང་པོ་འབབ་གི་ད། དེ་ནང་ད་ཁྲག་གི་ནང་ལ་གཅིན་སྙི་ན་ཚ་དེ་ཕོན་ཆེན་པོ་ཞེ་པོ་ཆགས་དུས་ཁོའི་གི་ངར་གི་གཅིན་པའི་ནང་ལ་མར་ཐོན་ཡོང་གི་རེད། གཅིན་པའི་ནང་ལ་ཐོན་ཡོང་དུས་ང་ཚོ་ཁོའི་གི་ངར་གི་གཅིན་པའི་གི་ནང་ལ་ཆུ་མང་པོ་ཞེ་པོ་ཅིག་གཟུགས་པོའི་ནང་འཐེན་འགྲོ་གི་རེད། དེ་བྱེད་དུས་ཙམ་པ་ལ་རང་བཞིན་གྱིས་སོ་སོའི་གཟུགས་པོའི་ནང་ལ་ཆུ་དེ་མར་འཐེན་འགྲོ་དུས་ཙམ་པ་ལ་སོ་སོའི་གཟུགས་པོའི་གི་defense mechanism སོ་སོ་སོ་སོའི་གཟུགས་པོའི་སྐྱོ་ངལ་ཡག་གི་མཐུན་རྐྱེན་དེ་ཡོད་དུས་ལམ་སང་ཁ་སྐོམ་ཡག་འགོ་ཚུགས་རེད། དེ་གཅིག་རྟགས་མཚན་གཅིག་དེ་རེད། ཁ་སྐོམ་ཡག་ཅིག་རེད། གཉིས་པ་དེ་ཡང་ད་ལྟ་ཞུས་སོང་། ད་གཅིན་པའི་ནང་ལ་གཅིན་སྙི་དེ་མར་ཐོན་ཡོང་དུས་ཙམ་པ་ཁོའི་ངར་གྱིས་ཆུ་མར་འཐེན་གྱི་ཡོད་རེད། གཅིན་པ་མར་བཏང་ཡག་དེ་ཆགས་ཀྱི་རེད་ལ། ཨ་ནི་དེ་དུས་ཨ་ནི་གཟུགས་པོའི་ནང་ལ་ཟས་དེ་གི་གུ་ལུ་ཀོས་དེ་ཡག་པོ་ཅིག་འཇུ་མ་ཐུབ་པའི་རྐྱེན་གྱིས་མི་དེ་ཁ་ལག་སྐོམ་ཚད་ཁ་ལག་གི་ལྟོགས་ཡག་དེ་མང་ཆེ་བ། དེ་ཚོ་གསུམ་ནི་གལ་ཆེན་པོ་ཞེ་པོ་ཅིག་རྟགས་མཚན་ནང་ནས་བརྩིས་པ་ཡིན། ཨ་ནི་མཐའ་མ་འདི་ལ་ཅིག་ན་ཚ་མི་ཕོག་ཡག་གི་ཆེད་དུ་ཨ་ནི་ཅིག་ང་ཚོའི་ངོས་ནས་ད་ཅིག་སྔོན་འགོག་ཐབས་ལམ་དང་། ཨ་ནི་ནད་པ་ཡིན་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་ད་དོ་སྣང་ག་རེ་འདྲ་ཅིག་མང་ང་གནང་དགོས་ཡོད་མེད་ཅིག་གསུང་རོགས་གནང་། ད་ཕོག་མཁན་དེ་གལ་ཆེ་ཤོས་དང་པོ་དེ་ངས་ད་ལྟ་གོང་དུ་ཞུས་པ་ནང་ལྟར་རེད། གལ་སྲིད་སྨན་ཟ་དགོས་ཡིན་ན་མུ་མཐུད་བྱས་སྨན་ཟ། བར་བར་ལམ་ཆས་ལ་བསྟེན་མཁན་བསྟེན་མཁན་བྱས། སྨན་ཁ་ཤས་མང་བཏང་དགོས་སྲིད་རེད། ཁ་ཤས་ཉུང་བཏང་དགོས་སྲིད་རེད་ར། ཨ་ནི་ཟས་བཅུད་དང་དེ་ཚོ་ལ་ཨ་ནི་ཚང་མ་ད་ངས་ལབ་ཐུབ་མ་རེད། ད་གིན་གོང་དུ་ཞུས་པ་ནང་ལྟར་རེད། གཅིན་སྙི་ཆགས་ཡག་གི་གཅིན་སྙི་ལམ་སང་ཆགས་ཡག་གི་ཟས་བཅུད་ཡོད་རེད་བ། དེ་ཚོའི་རེད། དེ་ཚོ་ཏོག་ཙམ་ཉུང་བཏང་བྱས་སྙོམས་པོ་ཡག་པོ་ཅིག་ཟ་ཐུབ་ཡག་དེ་གལ་ཆེན་པོ་ཆགས་བསྡད་ཤག་ད་ལྟ་མ་ན་བའི་ཕྱོགས་ལ་ཨ་ནི་ད་ལྟ་ཞུ་ཡ་རེད། གཞོན་སྐྱེས་ནས་དེ་ཚོ་ལྗིད་ཁོག་ཉུང་ལྗིད་ཁོག་ནི་རྒྱགས་པ་ཡོད། རྒྱགས་པ་མ་ཆགས་ཡག་ཐབས་ཤེས་དང་ཁོ་ཨ་ནི་ལུས་རྩལ་ཡང་ནས་ཡང་ནས་བྱས། ཨ་ནི་ཟས་ཀྱི་ནང་ལ་ཨ་ནི་ད་རེད་ང་ཚོ་ནི་junk food ལབ་ཀྱི་རེད། ཀར་བོ་ཧའི་ཌེ་རེཊ་མང་པོ་ཞེ་པོ་ཡོད་ཀྱོག་ད་དེ་ཚོ་ཨ་ནི་དེ་ཚོ་ཅིག་ཉུང་བཏང་ཐུབ་ན་ནི་རྗེས་མ་ན་གཅིག་ཟེར་ན་པི་རི་ཝེན་སྔོན་འགོག་ཐུབ་སྲིད་པ་རེད། གཅིག་ཟེར་ན་ཨ་ནི་ན་ཡ་ཡིན་པ་ཡིན་ན་ནི་དེ་ཚོ་ཅིག་ལོ་ག་ལ་ཏོག་ཙམ་ཡར་ཙམ་སླེབས་པའི་རྗེས་ལ་ནི་གཞི་ནས་ན་ཚ་འགོ་ཚུགས་ཡག་གི་ཁྱད་པར་ཆགས་བསྡད་འདུག་བསམ་གྱི་འདུག་ལགས་སོ་ཨེམ་ཆི་ལགས་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net དང་བོད.asia། ཤིས་ཙང་ཀྲེ་ཡེ.org ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་3པའི་ཚེས་9ནས་ཚེས་15སྔ་མ་བར་དང་། སྤྱི་ཟླ་4པའི་ཚེས་15ནས་ཚེས་21བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བོད་ཚེས་15ནི་ལྷག་པ་རེད་འདུག་དེ་ནས་བོང་དུར་ཕྱོགས་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་བོང་དུར་འཁེལ་བའི་ཕྱོགས་སུ་གཏད་མི་རུང་བ་ཡིན། དེ་བཞིན་བོང་དུར་གྱི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཉིས། དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་3པའི་ཚེས་13རེས་གཟའ་མིག་དམར་དང་སྤྱི་ཚེས་19དང་། བོད་ཟླ་3པའི་ཚེས་15སྔ་མ་རེས་གཟའ་ཕུར་བུ་དང་སྤྱི་ཚེས་21རེད་འདུག་དེ་ནས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་3པའི་ཚེས་10རེས་གཟའ་སྤེན་པ་དང་སྤྱི་ཚེས་16དང་། བོད་ཟླ་3པའི་ཚེས་11རེས་གཟའ་ཉི་མ་དང་སྤྱི་ཚེས་17གཉིས་པོ་ཡིན་ཅིང་། དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གསུམ་པོ་ནི། བོད་ཟླ་3པའི་ཚེས་9རེས་གཟའ་པ་སངས་དང་སྤྱི་ཚེས་15། བོད་ཟླ་གསུམ་པའི་ཚེས་12རེས་གཟའ་ཟླ་བ་དང་སྤྱི་ཚེས་18དང་། བོད་ཟླ་གསུམ་པའི་ཚེས་14རེས་གཟའ་ལྷག་པ་དང་སྤྱི་ཚེས་20བཅས་རེད་འདུག། གཞན་ཡང་བོད་ཚེས་9རེས་གཟའ་པ་སངས་དང་སྤྱི་ཚེས་15ཉིན་འབྱུང་འཕྲོད་ཡིན་པའི་ཐོག་དྲང་སྲོང་ཉིན་གུང་ཡང་འཁེལ་བཞིན་འདུག་པས། ལས་དོན་གསར་དུ་བྱེད་རྒྱུར་ཉིན་ཤིན་ཏུ་ནས་ཉེན་པ་ཡིན། དེ་ཉིན་ངེས་པར་དུ་གནང་དགོས་རིགས་ནས་ཟློག་ཐབས་སུ། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་ལོ་ཐོ་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གུང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གུང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། དེ་ནས་བོད་ཚེས་11རེས་གཟའ་ཉི་མ་དང་སྤྱི་ཚེས་17ཉིན་ཞག་ངན་འཁེལ་བཞིན་འདུག་པས། དེ་ཡི་གཏོ་བཅོས་སུ། སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་ཡི་གཡོན་དུ་ཉི་ཟླ་བྲི། དེ་ཡི་ཞག་ངན་གྱི་ཉེས་པ་ཐུབ་པར་བཤད་པ་ཡིན། དེ་བཞིན་ཉིན་དེ་ནས་བཟུང་དུས་ཚིགས་ཀྱི་དབང་གིས་ས་ཁམས་ཆད་གཟའ་ཞག་18རྒྱུ་འགོ་ཚུགས་པ་ཡིན། དེ་ནས་བོད་ཚེས་14རེས་གཟའ་ལྷག་པ་དང་སྤྱི་ཚེས་20ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཐུབ། གཞན་ཡང་དུས་ཚིགས་ཀྱི་དབང་གིས་ཉིན་དེ་ནས་བཟུང་དཔྱིད་ཀྱི་ཚེས་པ་རིམ་བཞིན་འཕེལ་འགོ་ཚུགས་པ་ཡིན། ཟླ་བ་དེ་ཡི་ཡར་ངོའི་གསོ་སྦྱོང་ནི་བོད་ཚེས་15སྔ་མ་རེས་གཟའ་ཕུར་བུ་དང་སྤྱི་ཚེས་21ཉིན་ཡིན་པས། འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། དེ་ཉིན་མི་སུ་ཡང་རུང་བས་དགོངས་དཔྱད་སོགས་བྱས་ན་དགེ་བ་དང་དམིགས་བསལ་ཡོད་པར་གསུངས་པ་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས། དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། དེ་བཞིན་རྒྱུན་ལྡན་ནས་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།